བུད་མེད་ཀྱི་ནུས་སྟོབས་འདི་ཕྱིའི་སློབ་སྦྱོང་བྱས་པ་གཅིག་པོ་ནས་ལས་ཡོང་གི་མི་འདུག་བསམ་གི། དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་ཚན་པས་བོད་མིའི་སྤྱི་ཚོགས་ཁྲོད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱི་ཐོག་ལ་བགྲོ་གླེང་། མ་འོངས་འཆར་གཞི་དང་ལག་བསྟར་ཞེས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་འབྲེལ་ཉིན་གྲངས་གསུམ་རིང་གི་ཚོགས་ཆེན་ཞིག་དེ་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་Asian Health Resort ལ་ཚོགས་གནང་སོང་། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་བཟང་ཕྱོགས་ཀྱི་ལམ་ཁ་ག་པར་ཅིག་འགྲོ་ཡ་ཡོད་པ་ཡིན་ན་ང་ཚོ་འདིའི་གི་ལམ་ཁ་དེ་ལ་ཤར་བསྐྱོད་བྱས་བྱས་འགྲོ་ཐུབ་ཡ་ཞིག་ད་སྔས་མ་གི་བྱུང་རབས་གཅིག་བྱུང་རབས་ལ་བལྟས་ནས་ང་ཚོ་ཉམས་མྱོང་བླང་དགོས་ཀྱི་ཡོད་རེད། ལེགས་ཆ་བླང་དགོས་ཀྱི་ཡོད་རེད། སྐྱོན་ཚོ་དོར་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་ཡང་སྔས་མའི་གི་རིག་པའི་གཞུང་ལུགས་རེད་མདོག་མདོག་འགྲོ། ཡང་ལེགས་བྱང་གི་ངོ་བོ་མཚོན་བྱེད་རེད་མདོག་མདོག་བྱས་ནས་དེང་སང་འགྱུར་བ་བཏང་མ་དགོས་ཡ་དང་། དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་དུས་དང་བསྟུན་པ་བྱས་ནས་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་ང་ཚོ་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དབུ་འབྱེད་མཛད་སྒོ་གྲུབ་པའི་རྗེས་བུད་མེད་ནུས་སྟོབས་ཚན་པའི་འགན་འཛིན་ཚེ་རིང་སྐྱིད་ལགས་སུ་ཚན་པའི་ངོས་ནས་འདས་པའི་ལོ་ཤས་ནང་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་སྐབས་ཁོང་གིས། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་ག་ཅིག་ཡོད་ལབ་ན། ལམ་ལུགས་འདི་ཚོ་གསལ་པོ་མེད་པ་ཡིན་ན་ཨ་ནི་ང་ཚོ་སོ་སོ་སོའི་གི་ཡུལ་ནང་ལོགས་ལ་འགྲོ་སྟངས་འགྲོ་ལུགས་སོ་སོ་སོ་འགྲོ་འགྲོ་བྱས་ཅིག་ཡོད་ར། འདི་གི་ཡང་ག་རེ་ཆགས་ཀྱི་མི་འདུག་ལབ་ན། དཀའ་ངལ་འཕྲད་བསྡད་པའི་གང་ཟག་འདི་ལ་དྲང་བདེན་གྱི་ལམ་ལུགས་ཅིག་འགྲོ་གི་མེད་དུས་བྱས་ཙང་ཆ་སྙོམས་ཀྱི་སྒྲིག་གཞི་ཅིག་བཟོ་ཐུབ་ཡ་དེ་དེ་ང་ཚོ་གི་ལམ་སྟོན་ཡིག་ཆ་བརྒྱུད་ནས་བཟོ་ཐུབ་པ་བྱུང་ཡོད་རེད་དེ། ཡིན་ནའི་ཡར་རྒྱས་བཏང་ཡ་དཔེ་མང་པོ་ལྷག་བཞག་ལབ་ནས་འདི་ང་རང་ཚོས་ངོས་འཛིན་ཞིག་གནང་གི་ཡོད་ཞུ་ཡིན། གཞི་རྩའི་ད་ལྟ་འཚོགས་བཞིན་པའི་ཚོགས་ཆེན་འདིའི་ཐོག་ལ་བུད་མེད་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་། བུད་མེད་ཀྱི་འཕྲོད་བསྟེན། ཕོ་མོ་འདྲ་མཉམ་གྱི་ཤེས་ཡོན་སློབ་གསོ་སོགས་ཀྱི་སྐོར་ལ་ཉིན་གྲངས་གསུམ་རིང་གི་ཚོགས་འདུ་ཞིག་ཚོགས་གནང་གི་ཡོད་པ་རེད་འདུག་ལ། དེ་དང་ཕྱོགས་མཚུངས་ད་ལྟ་ཚོགས་ཆེན་འདིའི་ནང་ལ་བཅར་མཁན་གྱི་ཚོགས་བཅར་བ་ཁག་ཅིག་ལ་ཚོགས་ཆེན་འདིའི་གི་གལ་གནད་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུ་རྒྱུ་ཡིན། དོ་སྣང་འདྲ་བོ་ག་རེ་བྱུང་སོང་ལབ་ན། ང་རང་ཚོ་བོད་པའི་ཨ་ནེ་འདི་ཚོ་ལ་ཨ་ནི་ཁོ་རང་ཚོ་གི་ད་ཏིས་ཅིག་བུད་མེད་འཕྲོད་བསྟེན་སྒང་ལ་སྐད་ཆ་བཤད་ཡ་དཔེ་འཛེམ་བྱེད་ཀྱི་འདུག་ར། ཁོ་རང་ཚོ་ངོ་ཚ་ཡ་བྱེད་ཀྱི་འདུག་ཡིན་ནའི་དཀའ་ངལ་འདུག་ཡིན་ནའི་དཀའ་ངལ་ཡོད་ན་གི་སྐད་ཆ་བཤད་ཐུབ་མི་འདུག་ར། འོན་ཀྱང་ནི་ཨ་ནེ་དང་འདི་ཚོ་ཚང་མ་ཆེད་དུ་ཨ་ནི་ཧེལ་ཐི་ཀེར་གྱི་ཝོག་ཤོབ་ཅིག་སྤྲད་ཐུབ་ན་ཡང་དཔེ་ཡག་པོ་བྱུང་གི་རེད་བསམ་གྱི་འདུག་ར། ང་ཚོའི་གི་བསམ་བློའི་ནང་ལོགས་ལ་ད་སྤྱི་ཚོགས་ཀྱི་ག་རེ་ལབ་ཀྱི་རེད། སྤྱི་ཚོགས་ཀྱིས་ད་དྲི་བ་བཏང་གི་ཡོད་བཟོ་འདྲ་ཅིག་ཨ་ནི་གོམ་པ་བརྒྱབ་པ་ལ་དེ་དཀའ་ངལ་འདྲ་ཞིག་འཕྲད་ཡོང་དུས། དེ་ཡིན་དུས་ཐོག་མ་དེ་ལ་ནི་སོ་སོ་བའི་སྤྱི་ཚོགས་ཅིག་གི་ཆ་ཤས་ཡིན་དུས་གོ་དུས། ཨ་ནི་ཅིག་གོམ་པ་མདུན་སྐྱོད་བརྒྱབ་པའི་ཐོག་ནས་ཨ་ནི་གོ་སྐབས་ག་རེ་རག་པ་ཡིན་ན་འདི་གོ་སྐབས་ལེན་ཐུབ་པ་ཡིན་ན་བུད་མེད་ཀྱི་གོ་སྒྲིག་ཞུ་དགོས་པ་འདི་ཅིག་མང་བ་ཡོང་ཡས་ག་ཅིག་དེ་འདྲ་འདྲ་ཞིག་མཐོང་གི་འདུག་ལ། པ་ཕ་ཨ་མ་གཉིས་ཀ་གི་ལས་ཀ་ངས་བྱེད་དེ་གཉིས་ཀ་ངས་མཛོ་མགོ་ཚོ་གོ་ར། སོང་ཙང་ཨ་མ་ལགས་ལངས་དེ་ག་དུས་ནས་སྙིང་རྗེ་ཏེས་ཅིག་ག་ལ་བ་རེད། མདུན་ལ་འདོན་ཡ་དཀའ་ལས་ཁག་ཁག་འདྲ་པོ་བྱེད། སོང་ཙང་འདི་མ་ང་ཚོས་འདི་འདྲ་མ་གསལ་བཤད་བྱིན་ཟིན་བུད་མེད་མང་པོ་ཅིག་ལ་གང་ལ་བ་རང་དབང་ངོ་སྤྲོད་ཐོབ་ལ་བ་རེད། གང་འདྲ་བློ་ཁོག་སྐྱེས་ལ་བ་དེ་མང་པོ་ཅིག་ཡར་མདུན་ལ་སླེབས་ཅིག་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། དེ་ཡང་ཕྱི་ལོ་2008ལོར་དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་སྲིད་བྱུས་ཐོག་མ་དེ་གཏན་འབེབས་གནང་བ་དང་འབྲེལ། བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དེ་གསར་འཛུགས་གནང་ཡོད་པ་རེད། དེ་རྗེས་སྐབས་15པའི་བཀའ་ཤག་གིས་བོད་པའི་བུད་མེད་རྣམས་ཀྱི་སྤྱི་ཚོགས་ཁྲོད་དཔལ་འབྱོར་དང་ཆབ་སྲིད་སོགས་ཀྱི་ནང་འདྲ་མཉམ་ཡོང་ཐབས་ཆེད་ཕྱི་ལོ་2017ལོར་བོད་ནང་གི་བུད་མེད་འགྲོ་བ་མིའི་ཐོབ་ཐང་སོགས་དོན་ཚན་བདུན་གྱི་ཐོག་ནས་སྲིད་བྱུས་དེར་བསྐྱར་བཅོས་གནང་ཡོད་པ་རེད། དེ་བཞིན་ཉེ་ལམ་བཀའ་ཤག་སྐབས་16པའི་ཕུགས་དམིགས་ཡིག་ཆ་བོད་ཀྱི་མ་འོངས་འགན་སྲུང་ཞེས་པའི་ནང་དུ་ཡང་། ནུས་པ་ལྡན་པའི་སྤྱི་ཚོགས་ཤིག་ཡོང་ཐབས་ལ་བུད་མེད་ཀྱི་ནུས་པ་ངོས་འཛིན་གྱིས་བུད་མེད་ནུས་སྟོབས་སྤེལ་རྒྱུ་གསལ་སྟོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།